ཨེ་ཅ་ལག་ཝེལ་ཀམ། ལེ་ར་ནི་བྲེག་ཕ་སི་ཊི་གི་སྦྱིན་བདག་འདི་ལ་ཕུལ་མ་ཐུགས་རྗེ་གནང་ལེ། རིན་པོ་ཆེ་ལ་ཡི་སྦྱིན་བདག་ཐོན་སོང་ར། རིན་པོ་ཆེ་གཅིག་ལེ་ཡིན། ཡ་ཡ་ཨོ་ཁེ། རིན་ཆེན་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་ཐུག་པ་དཔེ་དགའ་བོ་བྱུང་། སྤྱིར་བཏང་ང་རང་གི་མི་ཚེ་དེ་མི་མཉམ་དུ་སྐད་ཆ་བཤད་ཡ་དང་མི་མཉམ་དུ་སྐད་ཆ། བདེ་ལེགས་ཚང་མ་ལ་ལ། ང་ཌོག་ཊར་ངག་དབང་ལེགས་སྨོན་ཡིན། ང་ད་ལྟ་བོད་ཀྱི་གསོ་བའི་སྨན་ཁང་ཡོད་ར། Tibet Dental Center ལ་ལས་ཀ་བྱེད་ཡོད། ཨ་ནི་འདི་Tibet Dental Center ནི་2012ལ་དབུ་འཛུགས་གནང་རེད། ཕྱི་ཟླ་9པ་ཏ་རིག་20ལ། གོལ་ག་པ་དེ་one and only ཨེམ་ཊི་ནང་ལ་one and only གཅིག་མ་ཞིག་རག་མ་རེད་ལེ། ག་རག་རེད། སོ་ནམ་ཊའུན། ད་ཡང་ཅིག་འགྲོ་ཡ་ར། ཨ་ནི་འདིར་མ་ངས་སྟོན་གི་སྟོན་གི་བྱེད་ར། ཨ་ཁྱོད་ཚོ་ལྟ་གི་ལྟ་གི་བྱེད། ཨ་ནི་ཧ་གོ་ར་ང་ཁོ་འགྲོ་ཡ་མི་ར། ཡ་ཡ་ད་ད་རེས་གཟའ་ཉི་མ་བྱས། ད་ད་ང་ཚོ་6པ་ལ་བྷས་རེད། 6པ་སུད་སི་ལ་བྷས་ར། ད་གང་ལ་བྷས་སྒུག་གོ་འགྲོ་ཆུ་བ་ཡོད་པ་ཡེ་ཕོར་ལ་ནི་ཡོ། འོ་འདི་ལ་ཨ་ནི་ངས་བརྙན་ཐུང་ལྟ་གི་ལྟ་གི་བྱས། ང་ག་པར་འགྲོ་འདུག་ཁྱོད་རང་ཚོ་ཧ་གོ་ར། ཡ་ཡ་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ལེ་ར། མུ་མཐུད་རྒྱབ་སྐྱོར་གནང་རོགས་གྱིས། གལ་སྲིད་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་རོགས་གྱིས་ར། ཡ་ཡ་ཨ་ནི་དགའ་རྟགས་དེ་ཡིན་གཅིག་མིན་གཅིག་རོགས་གྱིས། ལགས་སོ། འདི་ནི་ད་ཡ་འགྲོ་དགོས་ར། ད་བྷས་ཆུ་ཚོད་6པ་ཡོད་ཟེར་གྱི་ཡོད། ཨ་ནི་འདི་ནི་བརྙན་ཐུང་འདུག་ཟིན་ལིག་ར། ཨ་ནི་ལྟ་གི་ལྟ་གི་བྱེད་ར། ཨ་ནི་ང་ག་པར་འགྲོ་གི་འདུག་ད་ལ་ཡིན་ད། འོ་ཡ། བོད་སྐད་ལོ། ཡ་ད་དེ་ཇེ་སི་བི་གི་ལས་ཀ་བྱེད་དེ་ཤ་ད། དེ་ཕོར་ལེན་ཟམ་པ་ཕ་ཆོ་དེ། ཡ། བྷས། ཨ་ནི། ཡ། ཡ་ཅ་ལག་ཝེལ་ཀམ། अब मुझे जाना पड़ेगा वहाँ पेट्रोल पंप में। यहाँ से रास्ता ऐसा है। अब जो यहाँ से रास्ता तो वो ले गया, अब वहाँ से नया बना हुआ। पहले यहाँ था पुल, फिर यहाँ, अब पीछे पहुँच गया। चलो फिर, काम चला हुआ है। ཡ་ཡ་ཨོ་ཁེ། ད་ངས་འདི་ན་ཧིན་དི་དང་བོད་སྐད་མཉམ་དུ་མིག་སི་བྱས་ཡོད་ར། དེ་ཚེ་ག་ཅི་ན་ན་ངའི་སབ་སི་ཀ་རའི་བར་ཁ་ཤས་ཡོད་ར། དེ་རྒྱ་གར་ལ་རྒྱ་གར་ཡིན་པ་བྱེད་དུས་ཡང་ཁོང་ཚོ་དེ་འགོ་ཚུགས་འདུག་དེ་ཕྱིན། ཡ་ཡ་ད། ད་འདི་ནས་མར་ལྡི་ལི་འགྲོ་ར། ད་ལྡི་ལི་ནས་ག་པར་འགྲོ་ཁྱོད་ཚོ་ལྟ་གི་ལྟ་གི་བྱེད་ར། འདི་ན་ཧ་གོ་ར་བརྙན་ཐུང་ན། ཨ་ནི་མགོ་ནས་གཞུག་བར་དུ་ནི་ཡིན་གཅིག་མིན་ལྟ་རོགས་བྱེད་ར། देखो, पिछले मैंने बोला ना, ये झोपड़ी बस्ती हटाएगा, हटाया नहीं, यहीं से बनाया हुआ है। यहीं से ऐसा। अब ये पुल एक बनाया हुआ है पहले से ना, बड़ा वाला, पश्चिम साइड में। हाँ, यहीं से रास्ता से बनाया है टेम्पोरेरी। अगर पानी आएगा तो ले जाएगा दोबारा। चलो फिर, पहले नीचे था, इससे यहाँ आया, अब यहाँ पहुँचा। अब और पानी आएगा तो कहाँ? फिर वही बस स्टैंड से ही जाना पड़ेगा। एक पुल हो गई, पुल बन गया। अच्छा, बाइक लेके अगर चलते हैं, बाबा की लाइन तो सब ददमा ऑफ रोडिंग this पूरा। ཆུ་གེ་ས་འགྲོ་ཤ་རེད་ཤ། ཡ། ད་དེ་ནས་ཕ་བ་གི་པེ་ཊོལ་པམ་སྟོ་རི་བ་འགྲོ་རེད། འོ་ཡ། ད་ཕ་བ་གི་པེ་ཊོལ་པམ་སྟོ་ང་མཐོང་གི་འདུག་འོ་དེ་བར་དུ་འགྲོ་འོ་ད། དེ་འདིར་མ་ལང་ཀ་ལེབ་སུར་གོ་ས་ད་མ། ད་ད་ད་བ་ལ་སྟོན་སོང་ངས་ལས་ཀ་བྱེད་མཁན་མོ་ཊ་འདུག་ད་དེ་ལྕགས་ཡོད་འདུག་དེ་ལྕགས་ཆེ། ད་ཁོང་ཚོ་སྒོ་ནས་ཟོས་འོ་རོ། ང་འོ་རེད་མ་རེད། ང་མི་གཅིག་རོ་ཟེར་ན་ང་། Oh my God. ཡ་ད། བོད་པ་གཞིས་ཆགས་ཀྱི་ད་དེ་ནས་མར་རོ་ཕ་གི་སློབ་གྲྭ་ད་དེ་གའི་མཐོང་འདུག་དེ་ལ་ཟམ་པ་རྙིང་པ་ཅིག་དེ་ཁྱི་རོ་ད་དེ་གང་སྐྱེ་གང་ད་ཡ་ཡ། ཨོ། དེ་རིན་མ་དེ་ལེབ་སོ་མ་ཚར་ད་ཤི། སོ་སོ་སོ་དེ་རྗེས་ལ་ཆུ་ལོག་རྗེས་ལ་ཚར་ད། དེ། ཡང་ད་ཆུ་ལོག་རྗེས་ལ་ཚར་དགོས་འདུག་ཨ་ཡ་ད་སློབ་གྲྭ་མ་ཡོད་དོ། སློབ་གྲྭ་ནང་མི་ཁ་ཤས་བསྡད་ཤག་ད་ཆུ་རགས་རྒྱག་ཤག་གི་དེ་ཨ་ཟི་ཟི་བ་ཡི་མཐོང་གི་རོ་ང་ཚོ། དེ་ཡི་སྐྱབས་ད། ཨོ་ཡ། དེ་ཆུ་དེ་དེ་རོ། ཨ་ཡ་དོ་ད་བ་སི་ལེ་རེ་ཡོད་ཀྱི་ད། ཨ་ཀྱི་ལང་ཀ་བའི་ལུག་ཤེས་ག་ཚོད་ཡོད། ཨ་ནི་མ་ཟམ་པ་ཅོ་འདི་བི་ཕ་གི་མེད་པ་ཆགས་ཚར། ཡ། ཡ། ད། ཡ། བཱས་ལི་རོ་ཏེ་རོ་ཨ་ནི་བཱས་ན་ཏི་སི་ཤོ་ཉན་ཐོ་རོ། དེར་མང་མང་མ་ཡ་ཤེ། ལགས་སོ། ཨ་འདི་མ་དེ་ཀུ་ལུ་ཡི་ལུ་ཀུ་གཞིས་ཆགས་ཀྱི་གཙང་པོ་ཟུར་ར་ནས་བཏགས་ཡིན། ཡ་ད་ཀུ་ལུ་ཡི་ལུ་ཀུ་གཞིས་ཆགས་ད་ནང་ཟམ་པ་དེ་ནས་ལེན་པ། ས་གང་ཟམ་པ་གཅིག་ཟམ་པ་གཉིས་ཟམ་པ་གསུམ་པ་ད་ཟམ་པ་གསུམ་པ་དེ་ནས་སྐོར་ནས་ལེན་པ། ཨོ་ད་ཀུ་ལུ་ཡི་ལུ་ཀུ་གཞིས་ཆགས་དེ་ན་RCC་ཕ་ཡི་རྒྱ་དོ་ད་དེ་ཡང་དེ་ཕྱིན་མ་གི་གོམ་པ་དོ། གོམ་པ་ཙམ་པོ་དེ་ལ་ན་གཙང་པོ་ཟུར་འོང་དུ་རྒྱ་ཡ་ལོ་ད་ང་ཚོ། ད་ལྟ་བོད་གཞུང་ནས་མ་དེ་ང་ཚོ་ལ་འབུམ་30་རག་ས་ཞུ་ར། འོ་འདི་འབུམ་30་ད་རག་ས་ཤག་ད་འདི་ག་ལ་ད་ན་ང་ཚོ་ལ་འབུམ་གཅིག་ཛག་ད་ང་ཚོ་ཆ་སོ། འདི་ག་ད་ཞལ་འདེབས་གནང་མཁན་ཁ་ཤས་ཀྱི་ད་ད་པེན་ཌིང་ག་ལ་བསྡད་ཡོད། འདི་ག་ཚུར་སླེབས་སོང་ན་ཨ་ནི་རྡོག་རྡོག་ཆགས་སོང་ན་ཨ་ནི་ང་འདི་ནས་ཡ་ང་ཚོ་ས་གནས་འགོ་འཛིན་ཡོད་ར། གུང་ལ། གུང་ལ་ཁོ་རང་ལག་པར་ང་ཕུལ་ཡོད་པ། རྗེས་ལ་ང་ཚོ་ད་ལྟ་འདི་ལས་ཀ་འགོ་བཙུགས་པ་འདི་ལ་ཨ་ནི་ང་ཚོ་ད་ལྟ་ཌོ་ནེ་ཤན་སླེབས་རྒྱུ་བྱེད་རོགས། འདི་པེ་ཤ་དང་ཨ་ནི་ད་ལྟ་འབུམ་30་བྱེད་རོགས། ཨ་ནི་བསྡོམས་བྱས་མཉམ་དུ་ཨ་ནི་འདུག་སེ་ལས་ཀ་འགོ་བཙུགས་རེད་རྗེས་ལ། ད་དགུན་ཁ་ཕལ་ཆེར་ཕལ་ཆེར་ཨོག་ཊོ་བར་སེབ་ཊེམ་བར་དེ་བ་ལ་ཕལ་ཆེར་འགོ་བཙུགས་ཀྱི་ན། ཡ་ཡ་ད་ཀུ་ལུ་ཡི་ལུ་ཀུ་གཞིས་ཆགས་དེ་མཐོང་འདུག་ཁ་ས་ཁང་པ་ཡིན་རྒྱུ་གཅིག་གཉིས། ཁང་པ་གཉིས་གསུམ་བཞི་ཁང་པ་བཞི་ཁྱི་ཡོད་རེད། ཨོ། ཡ་ཡ། ཆ་ག་ཆ་ག་ཁྱི་ཡོད་ཆ་ག་ཆ་ག་ལྷག་འདུག་ལགས་སོ། ཞྭ་མོ་བ་ཆུ་ར་འདུག་སྟོ། ཞྭ་མོ་འདི་གང་ཆུ་ར་མང་པོ་རེད་རོ། ཁང་པ་ཁྱེར་ས་རེད་མ་ཆུ་ར་གང་ས་ཁྱེར་ས་ཞིམ་འདུག་འདི་མ་ལས་ཀ་པྲོ་ཇེག་ཝོརཀ་ཨིན་པྲོ་གྲེ་སི་སྐོར་ར་ཞིག་ཡོང་འདིར་ད། ད་ལྟ་ཕ་གི་རྒྱ་གར་ཁོ་རང་ཚོ་གི་ད་ལྟ་ཕ་གི་ལུག་གི་སྟོ་འདི་གི་ཚང་མ་བཟོས་འགོ་ཚུགས་ས་ཞིག་ཡོད། མ་ད་ལམ་ཁ་འདི་ཡང་མེན་ཆ་སྐོར་ར་ཚོ་བཱས་སི་ཊེན་འགྲོ་ས་རེད་ཡོད་པ། འདི་ཟམ་པ་བཟོས་ད་བཟོས་ཤིང་བར་ད་འདྲ་ཡོད། ཁ་སང་ངས་དེ་བ་ལ་ཌི་ཕེར་ཆགས་ཀྱི་རེད་ཝན་པི་ལར་འདི་བླངས་བྱེད་རོ། ཡ་ད་འདུག་སེ་བཟོས་ད་བཟོས་ཤིང་བར་ད། འདི་བཟོས་བཟོས་ཆུ་ལོག་ལས་འདི་བྱས་བྱས་བྱས་ཕ་གིར་མ་གོ་ཡ་བྱས་ཕ་ནི་གོ་ཡ་བྱས། གཞན་པ་དེ་བོད་པ་མི་ཚང་མ་ག་རེ་ཡོད་ར་དེར་པར་ཀིང་ཞིག་བྱས་དཔེ་ཡག་པོ་པར་ཀིང་ཞིག་ས། ཡ་ཡ་ཨ་ནི། ད་ང་ད་འདི་པེ་ཊོལ་པམ་ལ་ཡོད་ར། འདི་པེ་ཊོལ་པམ་ལ་ཡོད། ད་འདི་ནི་མ་འགྲོ་ཡ་ལྡི་ལི་ཡོད་ལྡི་ལི་འདི་ནི་མ་ཀི་ལོ་མི་ཊར་500་ཁྲི་ཞིག་པའི་བོར་དགོས་ཡོད། ཡ་ལགས་སོ་ནི། ཨ་ནི་ག་བ་འགྲོ་གི་མེད་མཁན་ཚོ་ལྟ་གི་རེད་ཞེས་ད་ཧ་གོ་ར། ལགས་སོ་ཡ་ཡ་ནི། ལ་གལ་ཏི་སིས་ཊམ། ལགས་སོ། སྔོན་པོ་དེ་ཤེས། འདི་མར་ཤོག་Yeah. All right. ཡ་ད་བཱས་ནང་ཞོན་སོང་རོ། བཱས་དེ་ནི་ཐེངས་མ་དང་པོ་འགྲོ་གི་ཡོད། ཕྱི་ལོགས་ནས་ཁོག་ཏོ་འགྲོ་བཞིན་ཅིག་ཁོག་ཏོ་རོ་སུ་གི་བཱས་ཡོད། ཤེ་བོ་གང་ག་ཡིན་དེ་ད་ཧ་རོ། སན་རུབ་རུ་སྟོ། ད་ས་རུབ་སུ་ཆ་གི་རུ་སྟོ། འདི་ན་ད་ལྟ་མང་ཞིག་ཨིན་ཇི་རོ་འདུག་ར། ཡ། ཨིན་ཇི་དང་བེ་རི་འདྲ་པོ་དེ་རེད། ད་ལྟ་བཱས་ནང་སྣུམ་བླུགས་དང་བླུགས་བཞིན་པར་གཞན་ལ་སྒོར་མོ་ག་ཚོད་འདུག་5000། ཡ་ནི་ད་དེ་མ་སོག་པོ་ཞིག་འགྲོ་རོ། ཨ་ནི་ཡ་ཡ་ལགས་སོ། ཨ་ནི་དེ་ག་རང་ཡིན། བཱས་ནང་འགྲོ་གི་འགྲོ་གི་ལམ་ཁ་ལ་ཡང་ཀེབ་ཅར་བྱེད་ཀྱི་འདུག་པ་ལས་ནས་ངས་ཀྲིང་ཀྲིང་བྱེད་རོ། ལགས་སོ། ཨོ་ཡ། ये आप लोग देख सकते हो, फोर लेन, ऊपर फोर लेन है। फोर लेन देखना कैसा लैंडस्लाइड हुआ है यहाँ पे। अभी हम नीचे से जा रहे हैं, ऊपर देखो कितना लैंडस्लाइड हो गया, तो रोड पूरा खत्म। अभी ये फोर लेन, फोर लेन लगा था उधर। दे। ད་འདི་རང་ཚོ་ཕོར་ལེན་འདུག་དེ། ས་གང་ཚོ་འདུག་ཕོར་ལེན་འདུག་དེ་མོ་ཊ། ནོ་ད་ཕོར་ལེན། དེ་དེ་གང་ལ་ཡོད་ད་ཐང་འདི་ད། དེ་ཕོར་ལེན། དེ་བྲག་དེ་ཀོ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 ་ད་ཕོར་ལེན་རེད་བྱས་ཏེ། ཐུང་ད་དེ་གང་གང་ཚོ་ཡོད་མ་དེ་གང་ཐུང་ད་བྲག་དེ་གང་དེ་འདུག་ཅི་ཅི་འདུག་ཆ་ཆ་དུས་བ་དེ་མ་ཚ་གི་རྡོ་གང་ཟེར་གང་ལེན་སི་ལའིཌ་ཕྱིན་ད། ཐུང་པོ་ད་ལམ་ཁ་གང་འདི་གང་ཚ་ཡོད་མ་འཕྲོ་བརླག་འགྲོ། ལོ་ད་ཀོ་ཟེར་ཟེར་བ་རེད་འདི་གི་ལམ་ཁ་འདི་གི་ད། ད་གང་གི་ས་འདི་གི་ག་འདྲས་མ་རེད་ཐུང་དོ་དེ། ས་ལས་ལས་དགོས་རེད། འདི་འདི་ལེན་སི་ལའིཌ་འདི་འདི་ཞུ་བ་རེད། གང་ལམ་ཁ་འདི་རྡོ་ག་འདྲ་ཆེན་པོ་ཚར། ལམ་ཁ་འདི་མ་འགྲོ་གི་བ་འདི། ལམ་ཁ་གཉིས་ཡོད་ར། འདི་ཡར་ཡོང་ས་དེ་འདྲ། འདི་མར་འགྲོ་ས་དེ་འདྲ། མར་འགྲོ་ས་འཕྲོ་བརླག་འགྲོ་ཡོད་མ། འདི་ནི་མི་འདྲ། ཡར་ཡོང་ས་དེ་འགྲོ་འདྲ། ཨ་ནི་ང་ཚོ་འདི་དབྱིན་ཇི་མོ་ལ་དེ་འདུག་དབྱིན་ཇི་མོ་ལ་གཉིས་འདུག་ལ། ཡ་ཡ་ག་ལ་འདུག་འདུག་ཟེར་ན། རེད་ད། གནམ་གཤིས་སྐྱིད་པོ་རེད་ད། ཀུ་ལུ་ལུང་པ། ཀུ་ལུ་མ་ན་ལི་ཆར་གྱི་ད་གནམ་གཤིས་སྐྱིད་པོ་རེད་ད། དེ་རིང་མ་ལྡི་ལི་འགྲོ་ཙམ་པ་གང་ཞིག་གང་འདྲ་ཡོད་མེད་ད་ད་ནས་རོ། ཨོ་ཡ་ལམ་ཁ་འདུག་ད་ད་མཐོང་གི་ད། ད་དེ་འདྲ་གྲང་ཁོ་དེ་ན་ནི་གོ་བ། ཡོང་གི་རེད་ད་ལན་སི་ཊར་ཚང་མ། ཕོར་ལེན་ལམ་ཁ་དེ། འདི་ཕྱི་ས་གོ་ད། ཡོད་ད་སི་ད་དེ་ལམ་ཁ། དེ་དུ་མ་ལམ་ཁ་ཨ་འདྲ་ལུག་འགྲོ་ད། ག་རེ་གཉིས་འགྲོ་ཚུལ་མ་ཕ་ཚོན་གཅིག་ལ་ན་དེ་ག་རང་ད་ཡག་ཞིག་ལོ། हेलो। अजय भाई। རྡོ་ག་འདྲ་ཆེན་པོ་འདུག क्या बोलते हैं, आगे दिल्ली टू बाग རྡོ་དེ་འདྲ་ཚ་རྡོ། ཞོ་རིང་པོ། འདི་ག་བ་ཆོ་ལོར་འདུག་ད། ག་བ་སེ་ས་ན་གུ་ཧ་གོ་མ་ད་རྡོ་དེ་འདྲ་ཆ་རེད་མཐོང་གི་རེད། ལམ་ཁ་དེ་ན། ལམ་ཁ་མཐོང་གི་རེད། མོ་ཊ་གཅིག་རེད། ད་ཡང་རེད་དེ། ཡ་ད་ལྟ་ན་ཡོད་དེ་ནང་དུ་གསར་པ་ཞིག་ལ་མཐོང་བ་འགྲོ་གི་རེད། ཡ་ཨོ་ཀེ་གའི་སི། ད་ལྟ་ན་ལྡི་ལི་ལ་འབྱོར་སོང་ཞུ་གི་ཚོད་7་པ་ཡོད་ལ། ད་ལྟ་ན་ཆུ་ཚོད་8་པ་ཟིན་གི་འདུག་ད་ཕི་རེ་ཤི་བྱས་སོང་ཕྱིན་པ། ཨ་ནི་ད་ལྟ་ང་བསྡད་ས་དེ་རུམ་འདི་ད་ལྟ་ངའི་རོགས་པ་བུ་ཅིག་ཡོད། ང་སློབ་གྲྭ་གཅིག་པ་ཞིག་ཁོ་བ་ཅིག་མགྲོན་ཁང་རེད། འོ་འདིར་བསྡད་ཡོད་རོ། ཨ་ནི་ད་ད་རེས་གོ་འགྲོ་རེད། དེ་འདྲའི་སོ་ཟེར་ས་ཅིག་ཡོད། དེ་ཁ་སང་། འོ་འདི་སོ་ཟེར་ས་དེ་ལ་ང་འགྲོ་ཡིན་པ། ད་རེས་ཉིན་གུང་རྒྱབ་ཟེར་ཡོད། ཨ་ཁུ་མི་ནས་ཤེས་ར། ཨ་ནི་སོ་འདི་གི་གཙང་མ་རུ་བཟོས་ནས་སོ་མཐོང་ཡ། སོ་འདི་སེར་པོ་འདུག་ནས་ཆར་འདྲ་པོ་རུ་འདུག་ག་ཡིན་ན་ལ། ཨེ་མ་དུས་ཚོད་གཅིག་ལ་ང་གུར་ཀ་དང་ཁེ་ནི་དེ་འདྲ་ཟ་གི་ཡོད། ཐ་མག་རུ་བཏུང་ཆེ་བོ་ར་རེད། དུས་ཚོད་གཅིག་ལ་ད་དེ་ལ་སྤང་ར་ད་སྤང་ད་ལོ་མང་པོ་འགྲོ་ད། འོ་འདི་དེ་འདྲ་སོ་འདི་ནས་པ་རུ་ཅིག་གུར་ཀ་ཟ་རྒྱུ་གི་སེར་པོ་ད་དེ་འདྲ་བསྡད་ཀྱི་འདུག་འོ་འདི་ད་འདི་དེ་འདྲ་ལ་འགྲོ་ནས་སོ་གཙང་མ་བཟོས་ཡོད་པ། འོ་འདི་ར། ཡ་ཡ་འདི་བོ་དང་པོ་ཅིག་འཇོག་སོ་ར་མ་ཅིག་ལ། ཨ་ནི་གནམ་གཤིས་ད་དེ་འདྲ་དེ་འདྲ་རུམ་ན་དེ་ར་ཨོ་ཁེ་འགྲོ་སོ་ད་འདི་ལས་དུས་ཡ་ཚ་བ་དེ་འདྲ་མི་འདུག་ད་དེ་འདྲ་ཕྱི་ལོགས་འགྲོ་ན་ཧང་མ་ཟ་ག་འདྲ་བྱེད་ཡོད་ན། ང་དགོང་དག་ཆེན་གྱི་ནི་ཆུ་ཚོད་12་ལ་ཐོན་ཡོང་པ། གནམ་ཐང་ལ་གནམ་ཐང་ལ་ཐོན་ཡོང་ནི་ཞོགས་པ་ཡི་ཆུ་ཚོད་ག་ཚོད་རེད། ཅིག་ལ་དེ་ཕ་ལའིཊ་རེད། ཡ་ཡ་ཨོ་ཁེ་ནི་མ་ཇུ་དེ་ལ་སྟོན་གི་དེ་གི་ཆེ་བོ་ལ་ནི་ལྟ་གི་དེ་གི་ཡིན་ད། ལགས་སོ། ཨོ་ཡ། དེ་བི་ཌིའོ་བཟོས་ཐེངས་མ་ཅིག་ཆ་ག་ས་ཙམ་པ་དེ་པེན་ཀེག་རེད། ཧ་ནི་པེན་ཀེག་ད་ང་ནི་པེན་ཀེག་ནམ་རྒྱུན་འོ་ཅིག་ཟ་ཡོད། དེ་རེད་བསམ་སོང་། ཧ་ནི་པེན་ཀེག་ཨ་འདྲས་ཤིག་འདུག་ད། ཨོ་ཡ། ཧ་ནི་པེན་ཀེག་ཟ་ར། ཨ་ནི་མ་སུ་འཆམ་འཆམ་ཞིག་འགྲོ། འདི་ཡང་ཧ་ནི་གོ་ར་འདུག་ད། ཨོ་ཡ། So one and only my favorite black coffee, espresso. ལྷ་ས་སྐད་ཕྱི་པོ་ད་བ་ལ་བསྡད་ས་འདུག་ར། མ་གཞི་དེ་ལ་གི་ན་ང་སྐྱིད་ཞུ། ཨོ་ཁེ་ནི་བྷི་རེག་ཕ་སི་ཟ་ར། ཨ་འདི་ནས་ཉིན་གུང་རྒྱབ་ལ་ན་དེ་འདྲ་ཆུ་ཚོད་9་པ་ཟིན་ར། ཨ་འདི་ནས་ད་ང་འདི་རེད་སོ་སོ་འགྲོ་ཡིན་པ། དེ་འདྲས་སོ་སོ་ཟེར་གི་རེད་ར། ཨ་ནི་སོ་བཟོས་མེད་ད། སོ་གཙང་མ་བཟོས་གཙང་མ། ཡ་ཡ་ངས་སྟོན་གི་འདུག་ཞུ་ར། ཡ་ཡ་ཨ་ནི་དེ་རིན་པོ་ཆེ་ལ་ཐོན་ནས་དཔེ་མ་ཤེས་གི་དགའ་བོ་བྱུང་སོང་ར། ཨ་ནི་དེ་ལྷ་ས་སྐད་མ་ཐུག་སོང་། ལགས་སོ། དཔེ་མ་ཤེས་ཐུགས་རྗེ་གནང་ལེ་ཡིན་ར། ཨ་ནི་བྷི་རེག་ཕ་སི་དེ་གི་སྦྱིན་བདག་དེ་ལ་དཔེ་མ་ཤེས་ཐུགས་རྗེ་གནང་ལེ། རིན་པོ་ཆེ་ལ་ཡི་སྦྱིན་བདག་ཐོན་སོང་ར། རིན་པོ་ཆེ་གཅིག་ལེ་ཡིན་ན། ཡ་ཡ་ཨོ་ཁེ། རིན་ཆེན་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་ཐུག་པ་དཔེ་དགའ་བོ་བྱུང་། སྤྱིར་བཏང་ང་རང་གི་མི་ཚེ་དེ་མི་མཉམ་དུ་སྐད་ཆ་བཤད་ཡ་དང་མི་མཉམ་དུ་སྐད་ཆ་ཉན་ཡ་དང་ཕར་ལབ་ཡ་གོ་སྐབས་རྩ་བ་ནས་ལེན་གྱི་མེད། ག་རེ་ཟེར་ན་སོ་སོ་གི་མི་ལ་བཤད་ཡ་གི་ང་རང་ལ་སྐད་ཆ་མི་འདུག་ཉན་ཡ་གི་ཚིག་དེ་ང་ལ་མི་འདུག་ག་རེ་ཟེར་ང་རང་གི་གཤིས་ཀ་དེ་ཏོག་ཙམ་གཞན་དང་མི་འདྲ་བ་ཡིན་འདུག་དེ་དུས་ང་རང་ལ་འདུག་ཡོད། ད་རེས་རིན་ཆེན་ཁྱེད་རང་སླེབས་པ་དང་ང་དངོས་གནས་བོད་པའི་སྤྱི་ཚོགས་ནང་ལོ་ཆུང་ཆུང་ཅིག་གིས་ཁྱེད་རང་གིས་འདི་འདྲའི་བསམ་བློ་བཏང་ནས་དེ་འདྲའི་ཡང་མ་བྱས་ནས་དཀའ་ལས་བརྒྱབ་ནས་ཡུ་ཊུབ་བཟོ་ཡ་དེ་ང་དངོས་གནས་དྲང་གནས་ཨེ་པི་ཤི་ཨེཊ་ཡོད། དེ་ཁྱེད་རང་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ཚང་མ་སེམས་ཤུགས་མ་ཆག་པ་བྱས་སོ་སོ་དམིགས་ཡུལ་ག་ཡོད་པ་དེ་ཐོག་ལ་གོམ་པ་སྤོ་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་རིན་པོ་ཆེ། ཡ་ཡ་ཨ་ནི་ད་དུང་མ་འགྲོ་ར་དུང་མ་ཆེ། ཡ། སོ་ད་ལ་ཕིང་ཅིག་ཟ་འོ་ལེ། ལ་ཕིང་ལ་ཕིང་ལ་ཕིང་། Long time, long time. ཀུ་ལུ་སླེབས་ན་ཡང་ཨ་ཅེ་ཨང་ཅེ་གི་ལ་ཕིང་ཟ་འོ་ད། ལྡི་ལི་སླེབས་ན་ཡང་དེ་ལ་ལ་ཕིང་མ་ཟ་ན་ལ་ཅོ། ཨོ་ལེ་སུ་ནེ་དེ་ཚོ་ད་ལ་ཕིང་ལ་ཀ་འདྲ་མོ་རེ་ལེ་ཤ་ད། དེ་མ་དེ་ཚོ་ལ་ཕིང་དཀར་པོ་ད་ཞེ་པོ་ཅིག་དེ་ཚོ་ལ་ཕིང་དེ་ལ་ཀ་གདོང་པ་ཞེ་པོ་ཅིག་ད། ཡ་ཨ་ཅིག་ཟ་འོ་ལ། ལ་ཕིང་དཀར་པོ། སེར་པོ་ཕི་ནིཤ། དཀར་པོ་ནོ་དཀར་པོ་སི་ཊར། ཨོ། ས་ཐུ་ཐུ་ཐུ་ཞིམ་པ། ཨ་ནི་ལ་ཕིང་སྐད་གྲགས་ཆེན་པོ་དེ་རེད་སླེབས་ཏེ། Alright. Okay. ཡ་ད་དེ་འདྲ་གྲོགས་པོ་ལ་ཟེར་འགྲོ་དུས་ར་སུ་11ཕྱེད་ཀ་པོ་མིན་འདྲ་ཟེར། 11ཕྱེད་ཀ་ཨ་ནི་ཏྲེན་འོ་དེ་དེ་ཡ་ཟེར། སོ་ཡིན་ལེ་ད། ཨོ་ཡ། ང་ཡི་ཇོ་མ་ཡིན་ད་ཧང་མ་ཟེར་དེ་བ་ཡོད་ཟེར་ཏོ། ཡ་ད་ཡ་ཤེས་ཤེས་ཟེར་ཏོ་ར། ལམ་སང་ད་ཁྱེད་རང་རྒྱང་འོ། བུ་རྒྱ་ས་དེ་ལམ་སང་དེ་རེད། གཞན་པ་RCT་ལ་འགྱུར་རྒྱུ་རེད་དོ། ཁྱེད་རང་གཅིག་ད་གཙོ་བོ་ཁྱེད་རང་ཁ་ཆེ་འདི་ཟུག་རྒྱག་མ་ལོང་བ་འདི་སྔན་མ་ནས་ཁྱེད་རང་གུཊ་ཁ་དང་ཁེ་ནི་དང་ཟེར་ཡོད། འོ་ནི་ཟ་ངེས་དེ་ཚོ་མང་ཆེ་ཀེ་མི་ཀལ་བཟོས་ར། འོ་ནི་སོ་བ་འདི་ནང་ལོགས་ལ་འདི་འདི་ཚོ་ཡོད་ར། ག་རེ་ནར་བྷས་འདི་ཚོ་ཡོད་ར། ཁྲག་རྩ་ལ་ནོར་ཙང་འོ་ནི་མེད་པ་བཟོས་ར། ཨ་ནི་སེན་སེ་ཤན་ཅི་ཡོད་མ་པེན་དང་སེན་སི་ཊི་བི་ཊི། ཨ་ནི་འདི་ཁོ་རང་མེད་པ་བཟོས་ར། སོ་ཟུག་རྒྱག་ད་ལྟ་འདི་ཨི་ཁུང་ཆ་དང་གཞན་པ་ད་ཁྱེད་རང་ཨི་ཁུང་ཆ་ཡོད་དེ་མི་ཁ་ཤས་ད་བདེ་བོར་ཐུག་མ་ཟུག་ཁོ་རང་ཨ་མ་ཐུག་མ་ནི་ཁྱེར་འདི། འདི་ངས་ཁྱེད་རང་གུཊ་ཁ་དང་ཨ་ནི་ཐ་མག་འདི་གཏོང་གི་ཡོད་ན་ཡིན་པ། འོ་ནི། Okay guys, ད་དེ་སོ་གཙང་མ་བཟོས་ཟེར་ར། སོ་གཙང་མ་བཟོས་ཕིལ་ཨབ་བྱེད། ཕིལ་ཨབ་ལ་རྒྱག་ལ་ར། ཕིལ་ཨབ་ཕིལ་ཨབ་བྱེད། ད་ལོ་ག་ཚོད་ཅིག་བྱེད་རུང་ཐེངས་མ་གཅིག་ཕྱིན་ར་བྱེད་ཡ་ངས་སོ་ད་རེད། ད་ཚང་མ་ལོ་མང་པོ་ཉལ། ད་ད་ལྟ་ལོ་མང་པོ་རྗེས་ལ་མི་དེ་ད་གུཊ་ཁ་ད་ཁྱེད་ཚང་སྤངས་ཟེར་ར། ད་འོ་ཡི་ད་ལྟ་གཙང་མ་བཟོས་ཤག་པ། ད་ས་བ་ནུ་གཙང་མ་ཞིག་ཟེར་ར་ནི་ཕིལ་ཨབ་བྱེད་པ་སོ་གཉིས་གསུམ་ཕིལ་ཨབ་ཕྱིན་ར། ཨ་ནི་ཌོག་ཊར་ལ་ཁོ་རང་ཡས་ནས་ད་ལྟ་ས་ཆ་དེ་སྐོར་ལ་དེ་འགྲེལ་བཤད་རྒྱག་ར། བཀྲ་ཤིས་བདེ་ལེགས་ཚང་མ་ལ་ལ། ང་ཌོག་ཊར་ངག་དབང་ལེགས་སྨོན་ཡིན། ང་ད་ལྟ་བོད་ཀྱི་གསོ་བའི་སྨན་ཁང་ཡོད་ར། Tibet Dental Center ལ་ལས་ཀ་བྱེད་ཡོད། ཨ་ནི་འདི་Tibet Dental Center ནི་2012ལ་དབུ་འཛུགས་གནང་རེད། ཕྱི་ཟླ་9པ་ཏ་རིག་20ལ། འདི་ནི་ད་ལྟ་ཆུ་བཞི་སྒང་དྲུག་འོག་ ground floor ཡོད་ར། ཆུ་བཞི་སྒང་དྲུག་ complex ground floor ལ་ཡོད་རེད། ཨ་ནི་དེ་ལ་ཕྱག་ལས་གནང་མཁན་ང་བྱས། ཨ་ནི་ཌོག་ཊར་མཁའ་འགྲོ་ལགས་བྱས། ཨ་ནི་ཌོག་ཊར་དེ་ཝིན་དྲ་ར་ཝཏ། ང་ཚོ་གསུམ་ཡོད་རེད། དེ་མ་ཡིན་གྱི་གི་ཨ་ནི་ང་ཚོ་ཀེས་དེ་ཚོ་སི་པེ་ཤལ་ཀེས་དེ་ལབ་ར། འོ་འགྲོ་ཨེ་འདྲ་འགྲོ་བྱུང་ན་ཕྱི་ལོགས་ནས་ཌོག་ཊར་ང་ཚོ་ཨེགས་པར་དེ་ཚོ་ཡོད་ར། ཨེམ་ཆི་དེ་ཚོ་སྐད་བཏང་ཆོག་རེད། དེ་འདྲ་རང་ཡིན། ལགས་སོ། ཐུགས་རྗེ་གནང་། ཡ་ཡ། ཨོ་ཀེ། ཨ་ནི་ད་ལྟ་སོ་དེ་གི་ལས་ཀ་དཔེ་ཡག་པོ་ཡོད། གཙང་མ་བྱས་ནས་སྤུས་གཙང་པོ་ཙེ་ཅི་ཡོད་ར། དཔེ་ཡག་པོ་བྱས་སོང་ར། ཨ་ནི་ཐེང་ཀིའུ་ལབ་ར། ཨ་ནི་ཁྱོད་རང་ཚོ་གལ་སྲིད་ངེད་ཀྱི་བརྙན་ཐུང་ བྱེད་མཁན་དེ་འདྲས་རྗེས་ལ་འདི་ཅིག་སོ་ཡི་སྐོར་ལ་དེ་འདྲས་ཅིག་གཙང་མ་བཟོས་དང་སོ་བརྐོ་ཡ་དང་རྒྱག་མཁན་དང་ག་རེ་ཡིན་ན་ནི་དེ་མན་ཇུ་ཊི་ལ་ཡི་ནིའུ་ཀེམ་ལ་ནི་ཆུ་བཞི་སྒང་དྲུག་གི་བ་ལ་ཡོད་རེད། ཨ་ནི་ཁྱེད་རང་ཚོ་ཡོང་རོགས་བྱེད་ར་ཕེབས་རོགས་བྱེད། ལགས་སོ། འོ་ཡ། ཐུགས་རྗེ་གནང་། Okay guys, ད་ད་ད་དེ་འདུག་ཆུ་བཞི་སྒང་དྲུག་འདི། འདི་གི་ནང་ལོགས་སྦུག་འཛུལ་ཡོད་རེད་བ། ཨ་ནི་འདི་ཡ་འདུག་སེ་སྦུག་འཛུལ་འདི་ལེབ་སའིཌ་ནས་དེ་ག་རང་ལ་ཡོད་རེད། ཁྱོད་རང་ཚོ་སོ་དང་དེ་འདྲས་ག་རེ་འདི་བྱེད་དགོས་ན་དེ་ག་རང་ལ་ཡོད་རེད། ཨ་ནི་ཌོག་ཊར་ལེགས་སྨོན་ལགས་ཁྱོད་རང་ཚོ་ཕྱི་ནང་ལ་ཡོད་ར་ཡོད། ཨ་ནི་ཧང་སང་ཡི་གི་ལས་ཀ་ཡག་པོ་དཔེ་བྱེད་ཀྱི་འདུག་ཨ་ནི་བྱ་ལས་གནང་མཁན་ཁོ་རང་ཚོ་གསུམ་འདུག་ར་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ཁྱོད་རང་ཚོ་ཨ་ནི་སྡེ་བ་ལ་ཡོང་བ་ན་ནིའུ་ཀེམ་མན་ཇུ་ཊི་ལ་ནིའུ་ཀེམ་དེ་ཆུ་བཞི་སྒང་དྲུག་བ་ལ་ཡོད་རེད། ཁྱོད་རང་ཚོ་ངེད་ཀྱི་ཀོན་ཊེག་དེ་ནམ་བར་ངས་ཟུར་ལ་སྤྲད་གོ་ཡ་ཡ། ཨོལ་རའིཊ། ད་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 དུས་མར་སི་ཁྱམས་ར་འགྲོ། དེ་ནས་སེམས་པ་རུམ་ལ་དེ་ལས་བྱེད་དགོས་ར་ད། ཨོ་ད་དེ་ལམ་ཁ་ནས་སླེབས་ཡོད་ག་ལ་དེ་MT་གི་ད་ལྟ་ག་ཚོད་པར་ཀིང་ཡོད། པར་ཀིང་ཟེར་གེ་ཊི་ནམ་བར་3་པ། དེ་ལ་སུ་ཐུག་སྟ། སུ་ཐུག་སྟ། དེ་གོལ་ཀ་པ་དེ་one and only MT་ནང་ལ་one and only གཅིག་མ་ཞིག་རག་མ་རེད་ལེ། ག་རག་རེད། སོ་ནམ་ཊའུན་ལ་ར་སོ། ཨ་ནི་གོལ་ཀ་པ་ཟ་ཡ་ན་ཁྱོད་རང་ཚོ་དེ་ལ་ཡོང་རོགས་བྱེད་ར། སོ་ནམ་ཊའུན་ལ། ཨ་ནི་འོ་དེ་ད་ལྟ་པར་ཀིང་དོ། དེ་པར་ཀིང་དེ་ང་ཚོ་ཡོད། འདི་ལམ་ཁ་དེ་ལ་ཡོད་རེད་ལེ། དེ། སོ་ནམ་ཊའུན་མི་ཚང་མ་ངོ་ཤེས་ཤེས་པ་རེད། སོ་ནམ་ཊའུན་ཁོ་རང་ནི་ངོ་ཤེས་ཤེས་པ་རེད། ཁོ་རང་གི་ཡུ་ཊུབ་ཆེ་ནལ་དེ་ཚང་མ་ཡོད་རེད། ཌའི་ལོག་ཌའི་ལོག་ཁ་ཡོད་རེད། ཇུ་ལེ་ཇུ་ལེ་བ་ལེ་བ་ལེ། ཨ་ནི་ཁོ་རང་ཚོ་རྗེས་ལ་མ་ཇུ་ཊི་ལ་སླེབས་པ་ཡིན་ན། དེ་སོ་ནམ་ཊའུན་གྱི་དེ་གོལ་ཀ་པ་ཟ་ཡ་དེ་མ་བརྗེད་རོགས་བྱེད་རོགས། ཨོ་མོག་མོག་ཟ་དེ་ན་ཁ་ལག་ཞིག་ཁ་ལག་ལས་དེ་ད་སོང་རེད། དེ་བཟོ་མ་ཟིན་རེད་ད་ཆ་རུ་པ་ད་དེ་མི་ཌི་ཡ་མོ་སེབ་བྱེད་དུ་ཡོད། མི་ཌི་ཡ་སེབ་བྱེད་དུ་ཡོད། ང་སུ་པར་ཟ་རོགས།